ཨོ། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས་ཡང་བསྐྱར་བྱས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་སྐུ་ཁམས་བཟང་ལན་ཞུ་ཡིན། ཡ། ད་ད་རིང་ཕྱི་ལོགས་འདུག་བསྡད་དེ་ཡོད། ད་ཉིན་གུང་བར་གསེང་ལ། ཉི་མ་ད་སྐྱིད་པོ་ཤར་ཏེ་ལྷན་རྒྱས་ད་ཨ་མ་མ་ཉི་མ་དཔེ་ཡག་པོ་ཤར་ཏེ་ཡིན་ནའི་རླུང་བུ་ཡིན་འདྲི་གྲང་མོ་ཐོབ་ཡོད། རླུང་བུ་གྲང་མོ་ཞུ་དེ་རེད། གནམ་གཤིས་ཁྱད་མཚར་མགོ་ཚོས་ཆེ་མི་འདུག་ཉི་མ་ཚ་བོ་ཤར་ཏེ་བསམ་ན་ཡང་རླུང་བུ་གྲང་མོ་བྱས། འོང་དེ་འགྲོ་ཞིག་འདུག་ལས་གནམ་གཤིས། ཡ་ཨ་ནི། ད་ད་རིང་ངའི་བརྙན་ཐུང་འདི་ག་ལ་གླེང་མཁན་ཚོ་ནི་ངའི་བརྗོད་བྱ་ལ་བལྟས་ན་ཧ་གོ་ཡོད་ཀྱི་རེད་བ། ད་རིང་བརྙན་ཐུང་འདི་ག་རེ་ག་ལ་ཡིན་མེད། ཨ་ནི་ང་རང་ཆ་ཤས་ད་འདི་གལ་ཆེན་པོ་རུ་མཐོང་སོང་ར། འདི་ལྷན་རྒྱས་ཚོ་ད་ཤེར་བྱེད་ན་བསམ་ནས། གང་ཚེ་ང་ཚོ་ད་བོད་པ་ལབ་ན་མང་ཆེ་ད་བརྒྱ་ཆ་100་ནས་90། མང་ཆེ་བོད་པ་ད་ནང་པ་ཡིན་པ་རེད་བ། འདི་ན་ནང་པ་ཡིན་པ་མ་ཚད་ནི། ང་ཚོ་བོད་པ་མང་ཆེ་ད་ནི། ད་རྡོ་རྗེ་གདན་ད་ལྟ་བུདྡྷ་ག་ཡ་ལི་ར་གནས་མཇལ་ག་ད་ཚང་མ་འགྲོ་ཡས། ད་སེམས་པ་ན་ག་ལ་འགྲོ་མ་མྱོང་བ་དེ་ཚོ་བའི་སེམས་པ་ན་འགྲོ་ངེས་འཕྲོ་དེ་ཡོད་དེ་འདྲ་ཡོད་རེད་ནི། འགྲོ་མྱོང་ཚར་རྒྱུ་བའི་ཡོད་རེད་མང་པོ་ནི། ཁ་ཤས་ཡང་འགྲོ་ཚར་རྒྱུ་ནི་ཡང་རྒྱུ་འགྲོ་ངེས་འཕྲོ་མཁན་མང་པོ་ཡོད་རེད། ད་གནས་མཇལ་ས་དེ་ལ། འོང་དེ་ད་ང་རང་འགྲོ་ཆ་བཞག་ནས་བས་ད། མི་ཚེ་ནང་ད་ལན་ཚར་དང་པོ་འགྲོ་ཡིན་རོ། ཨ་ནི་འོང་དེ་འགྲོ་དུས་ཙམ་པ་ནི་ང་རང་ཕ་གི་ལ་ད་ད་ལན་འགྲོ་རྒྱུ་དེ་གི་ཉམས་མྱོང་ག་རེ་བསགས་ཡོད་མེད་ད་ག་རེ་ར་ཅིག་ཚོར་བ་ཕ་གི་སླེབས་མོ་ནི་ངས་ཁྱེད་རྣམ་པར་ད་ཤེར་བྱེད་ན་བསམ་སོང་། ཨ་ནི་ཁྱེད་རྣམ་པ་ཅིག་ཕན་ཐོགས་ན་ཡང་འདི་བའི་དགེ་བ་ར། ད་རྒྱ་གར་དེ་ཡང་ད་ཕལ་ཆེར་མང་ཆེ་ཧ་གོ་གི་རེད་བསམ་གི་འདུག་རོ། ཡིན་ནའི་ད་ཕྱི་རྒྱལ་ཁག་ཡོང་དེ་ཡང་ད་ང་འགྲོ་ཕྱི་རྒྱལ་ཁག་ཡོང་རྒྱུ་རུ་ད་ད་འདི་མེད་ཚེ་ད་འདོད་ཕྱི་རྒྱལ་ང་ཕ་གིར་འདུག་ཤི་ན་ཕྱི་རྒྱལ་ཁག་ཡོང་མཁན་མང་པོ་འདུག་རོ་གནས་མཇལ་ག་འདི་ཚོར་ཅིག་ཕན་ཐོགས་ན་བསམ་སོང་རོ་ཡ། འོང་དེ་གི་ནི་ངས་ད་རིང་འདི་བརྙན་ཐུང་འདི་ཚོ་བཟོས་ཡིན། ཨ་ནི། ད་དཔེ་བཞག་ན་ད་བོདྷ་ག་ཡ་རྡོ་རྗེ་གདན་འགྲོ་ཡིན་ན་ད་ང་ཚོ་འགྲོ་ཆ་བཞག་ད་གནམ་ཐང་ནས་འགོ་བཙུགས་རོ། ག་ཡ་གི་གནམ་ཐང་ནས་ད་འདུག་སུ་ང་ཚོ་ད་བོད་པ་མང་ཆེ་བསྡད་ས་དེ་དེ་ག་རང་རེད་དོ། ད་ཀ་ལ་ཅ་ཀ་ར་གི་ཐང་སྟེང་དེ་རེད་དོ། ད་ང་ཚོ་རྡོ་རྗེ་གདན་གྱི་གནས་ཚོགས་ག་ད་དུང་དབང་ཆེ་ཚོགས་ས་དེ་ཐང་སྟེང་ཞིག་དོ། ཀ་ལ་ཅ་ཀ་ར་གྷ་རའུན་ཌི་རེད་དོ། ཁོང་ཚོ་ཡི་ཕ་གི་ལ་འོང་འདི་ཁྲིད་ཚང་མ་མགྲོན་ཁང་རེད་དོ། ཟ་ཁང་མགྲོན་ཁང་འདི་ཚ་ལ་ང་ཚོ་ད་ལྟ་མཆོད་རྟེན་རྩ་ཆེན་པོ་དེ་དེ་ག་རང་རེད་དོ། བྱས་ཙང་དེ་འདྲ་ཡིན་སོང་མ་བོད་པ་ཚང་མ་དེ་ག་རང་ལ་བཞུགས་འདུག་མགྲོན་ཁང་ལ་ནས། ཨ་ནི་འོང་འདི་ནི་ད་ངས་འོང་འདི་ནས་འགོ་བཙུགས་བསམ་ཟེར་བ། ཨ་ནི་ད་རིང་བརྙན་ཐུང་ག་ལ་ན་ཨ་ནི་ད་རིང་ང་རྡོ་རྗེ་གདན་ལ་གུང་སེང་དང་རྡོ་རྗེ་གདན་འགྲོ་རྒྱུ་དེ་གི་ནི་ཉམས་མྱོང་ག་རེ་བསགས་མི་ལྷན་རྒྱས་ཚོར་ཅིག་ཕན་ཐོགས་ན་བསམ་ནས་ངས་འདི་བཟོས་ཡིན། འོ་ལགས་སོ། ཨ་ནི་ད་གནམ་ཐང་རོ་ཆ་བཞག་ན་ད་གནམ་ཐང་ནི་ཀ་ལ་ཅ་ཀ་ར་ལ་ད་ཀ་ལ་ཅ་ཀ་ར་གྷ་རའུན་ཌི་ལ་ད་ང་ཚོ་དུང་དབང་ཆེ་ཚོགས་ས་གྷ་རའུན་ཌི་དེ་ད་ལ་འགྲོ་ཡ་ལ་ང་ཚོ་འགྲོ་ཡིན་ན་ཊེག་སི་གླ་ཡིན་པ། ཊེག་སི་དེ་ནི་གནམ་ཐང་ཁོ་རང་པི་རི་པེ་ཌི་ཊེག་སི་གླ་ཡིན། ད་གལ་སྲིད་མི་གཅིག་འགྲོ་མི་མང་པོ་མེད་རྒྱུ་ནས་ད་མི་གཅིག་གཉིས་འགྲོ་ཡིན་ན་ཨོ་ཊོ་གླ་ན་ཡག་ཤོས་རེད་ཤག་ར། ཨོ་ཊོ་ཁེ་བོ་ཡོད་ར། ཁེ་ཡ་ཡོད་རེད། ཨ་ནི་ཅ་ལག་ཞེ་དྲག་ཁེ་མེད་ན་ཨོ་ཊོ་གླ་ན་ཡག་ཤོས་རེད་བསམ་གྱི་འདུག་ད་ང་ཚོ་འགྲོ་ཁ་སང་འགྲོ་བསམ་པ་ནང་མི་དཔེ་མང་པོ་ཆགས་བསྡད་ཡོད་ར། མི་སྐོར་ར་མང་པོ་ཡིན་བསམ་པ་ག་རི་གླ་མེད་རང་མེད་མོ་ཊ་མ་གླ་ན་ཡོང་ཡ་མེད། ད་ཊེག་སི་ཨ་ནི་ཊེག་སི་དེ་ང་ཚོ་གནམ་ཐང་ནང་ལོགས་ཁོ་རང་པི་རི་པེ་ཌི་གླ་ཡིན་པ། པི་རི་པེ་ཌི་གླ་དུས་ཙམ་པ་ཊེག་སི་རེ་ལ་སྒོར་མོ་900 900 ལ་སོང་། ལྷན་རྒྱས་ཚོ་ཨེ་འདྲ་ཡིན་བསམ་པ་ཨ་ནི། འོང་ནི་གཟབ་གཟབ་བྱེད་རོགས་བྱེད་ལྷན་རྒྱས་ཚོ་ར། ཨ་ནི་ང་ཚོ་འགྲོ་ཆ་བཞག་ན་ང་ཚོ་ཊེག་སི་ཌེ་རའི་ཝར་དེ་ལམ་ཁ་ལ་མ་ཡོང་ཙམ་ཁོ་ཡི་པར་ཀིང་པེ་ཤ་ཅིག་སྤྲད་དགོས་རེད་ས། ངས་འདི་སྤྲད་དགོས་མི་འདུག་ཨ་ནི་ད་ང་ཚོ་ད་ཊེག་སི་ཁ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 ་སླེབས་དེ་ར། ང་ཚོ་ཚང་མ་ནང་མི་ཚང་མ་ཁ་ཁ་ལ་ང་ཚོ་ཊེག་སི་གཅིག་ནང་ཤོང་ཡ་མེད་ཙམ་ཁ་ཁ་ཁ་སླེབས་སོང་པོ། ང་ཚོ་ནང་མི་གཞན་པ་སོང་ཡ་སླེབས་མི་འདུག་ང་ཚོ་ཊེག་སི་ཌེ་རའི་ཝར་དེ་ང་ཚོ་ཟ་འདོད་བཞིན་ཁོ་ལ་སོ་པར་ཀིང་པེ་ཤ་སྤྲད་དགོས་རེད་ས། ཁོ་ནི་ལ་པར་ཀིང་པེ་ཤ་ཁ་ཤས་སྤྲད་དགོས་རེད། ང་ཚོ་པར་ཀིང་བྱེད་ཡོད་མ་རེད། ང་ཚོ་ཌའི་རེག་ཁོ་ར་ཕ་ནི་སུ་གནམ་ཐང་ལས་ཊེག་སི་ནང་སླེབས་ཤིག་ཡོད་ར་ཡ། ཡིན་ན་ད་འདི་ཁོ་པར་ཀིང་གི་པེ་ཤ་སྤྲད་དགོས་རེད། སྤྱིར་བཏང་ད་ང་ཚོ་བོད་པ་སུ་ནས་ག་ཡ་ལ་གནས་མཇལ་ག་འགྲོ་བསམ་པ་རྡོ་རྗེ་གདན་གནས་མཇལ་ག་འགྲོ་གཟབ་གཟབ་བྱས་དཔེ་གལ་ཆེན་པོ་ཞིག་ཕ་གི་སྤྱིར་བཏང་ལུང་པ་ཁོ་ར་ཡོད་སྐྱོ་བོ་རེད་དོ། ལྷན་རྒྱས་ཚོ་ཚང་མ་སྐྱོ་བོ་བྱས་བློ་ངན་མང་པོ་བྱས་ནི་མི་ཚང་མ་ཁ་ལོ་ཟ་འདོད་རུ་བཞུགས་འདུག་ཟ་འདོད་ཀྱི་བཞུགས་ལྟོགས་ལ་རུ་ལོག་ད་ཁ་སྡིག་ས་རུ་ར། ཨེ་འདྲ་མང་པོ་འདུག་བྱས་ཙང་མགོ་སྐོར་ཡོང་མཁན་དཔེ་མང་པོ་འདུག་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད། གང་ཚེ་ང་ཚོ་ཊུ་རི་སི་མང་པོ་སླེབས་ཡོད་ར་ཕ་གི་ལ། བོད་པ་གཅིག་པུ་མིན་པ་ཨ་ནི་ནང་པ་ཆོས་བྱེད་མཁན་ཁང་དེ་དང་ཐའེ་ཝན་འགྲོ་དང་ཐའི་ལེན་འགྲོ་དང་ཝེད་ནམ་དང་ད་ཀམ་བོ་ཌི་ཡན་དང་རྒྱ་ནག་ད་ག་བ་སང་སླེབས་འདུག་ནང་པ་ཆོས་བྱེད་མཁན་ཚང་མ་ཇ་པན་དང་ཚང་མ་དེ་འདྲའི་ཚང་མ་ཊུ་རི་སི་མང་པོ་སླེབས་སམ་ཁོང་ཚོ་ཡ་ནི་མགོ་སྐོར་ཡོད་ཡ་ལ་ཟ་འདོད་ལ་དཔེ་འདུག་འོ་འདི་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་ཤག་ལེ། ད་འགོ་བཙུགས་ན་ད་གནམ་ཐང་ནང་འགྲོ་ཞུ་བ་ནི་རེད། ད་ང་ཚོ་ཊེག་སི་ཀྲོང་900་ལེན་སོང་། ད་ཕྱི་ལོགས་ལ་པི་རི་པེ་ཌི་ལམ་སང་མ་གཏོགས་བྱས་ཕྱི་ལོགས་ལ་ཁྱེད་ཡ་རག་སྲིད་ཀྱི་ད་ཧ་གོ་ཡ་མི་འདུག་ང་ཚོ་པི་རི་པེ་ཌི་ཡག་པ་རེད་བསམ་ནང་ལོགས་གནམ་ཐང་ཁོ་ར་རེད་བསམ། ལྟོ་ག་ཕྱིན་པ་སྒོར་མོ་900་རེད་ཤག་ཊེག་སི་གནམ་ཐང་ག་ཡ་གནམ་ཐང་ནི་ཕ་གི་ཀ་ལ་ཅཀ་ར་གྷ་རའུན་ཌི་དང་འགྲོ་ཡ་ལ་ཡོད་ད། འོན་ཏེ་དུས་སུ་འགྲོ་ཚང་མ་ནི་སྒོར་མོ་900་ལེན་སོང་ནི་ཁོ་ཡི་པར་ཀིང་པེ་ཤ་ཁྱེར་ཤོག་ལབ་སོང་ར། པར་ཀིང་པེ་ཤ་དེ་སྤྲད་འོང་མི་འདུག་ད་ལྷན་རྒྱས་ཚོ་གལ་སྲིད་གནམ་ཐང་ལྟོགས་ཡོད་ན་ཁོང་ཚོ་མགོ་སྐོར་ཡོང་ཟ་ཡ་ཆེད་དུ་ལབ་ཡོད་འདུག་ད། འོན་ཏེ་གཟབ་གཟབ་བྱེད་རོགས་གྱིས་ལན། ང་ཚོ་ང་འགྲོ་ད་ང་ཚོ་ཊེག་སི་གསུམ་བཞི་རེ་ཅིག་ཡོད་རེད། འདི་ནང་ནས་ང་ཚོ་ཊེག་སི་ཌེ་ཝར་དེ་ང་ཚོ་དང་ཐོག་པར་ཀིང་པེ་ཤ་འཕྲོག་སོང་ར། ཁོ་ཡི་གོ་རེ་ལན། གཞན་མ་ནང་མི་སོང་ཡང་སྤྲད་མི་འདུག་ང་ཚོ་ང་ཚོ་མགོ་ཡོང་འཕྲོག་སོང་ལན། གཟབ་གཟབ་བྱེད་རོགས་གྱིས་ལན་ཡིན། ད་དུས་གནམ་ཐང་ཕར་སླེབས་ཕྱིན་ང་ཚོ་ད་ཕ་གི་ལ་དང་པོ་ག་རེ་བརྩིས་རེད། ང་ཚོ་མགྲོན་ཁང་བརྩིས་རོགས། དང་པོ་ཉིན་ལ་ང་ཚོ་ད་བསྡད་ས་མགྲོན་ཁང་དགོས་ཡོད་པ་ར། མགྲོན་ཁང་ཚིག་ཏུ་མགྲོན་ཁང་དང་པོ་ཁོ་རང་ང་ཚོ་མགྲོན་ཁང་གཅིག་ནང་ང་ཚོ་འཛུལ་བྱས་ཨ་ནི་དགོང་ཐག་ཆོད་ནས་མ་བསྡད་ཡ་བྱས་ལྷན་རྒྱས་ཚོ། ད་དེ་ད་ཧ་གོ་གི་བསམ་གི་འདུག་མང་ཞིག་ཡིན་ནས་ད་ཧ་གོ་ཡ་ཞིག་ལབ་ཀྱི་ཡོད་ར། ང་ཚོ་འགྲོ་ཆ་བཞག་ན་དང་པོ་ཉིན་ཕ་གིར་སླེབས་ད་ཀ་ལ་ཅཀ་ར་གའུན་ཁྲིད་ཁོ་ར་ལ། GM International ད་ག་རེ། OM International ཁ་འདྲ་བོ་འགྲོ་གཉིས་འདུག International གཉིས་ལ། གཅིག་དེ་ད་ཁང་ས་ཤ་ང་ཚོ་དེ་ས་GM International ལ་ཡོད་ར། འོ་འདི་ལ་ང་ཚོ་དང་པོ་འཛུལ་ནས་སྐད་ཆ་དྲིས་ཡིན། ང་ཚོ་སྐད་ཆ་དྲིས་དུས་ཁོ་གི་རུམ་ཀིང་སའིཛ་ལ་རུམ་གཅིག་འདུག་རུམ་ཉལ་ཁྲི་ཙིས་ཆེ་ཡ་འགྲོ་ཆེ་ཞང་ཙིས་ཆེ་ཡ་ནང་ལོགས་ཁང་པ། འོ་འདི་ལ་ཁོ་2600ཡིན་ས། ཨ་ནི་ཌ་བལ་བེཌ་ནོར་མལ་དཀྱུས་མ་དེ་ཚོ་ལ་ཁོ་1600་600འདུག་ལབ་སོང་ར། ཨ་ནི་གདན་ཨེགས་ཊྲ་ལེན་ན་མེ་ཊྲེ་སི་ཨེགས་ཊྲ་ལེན་ན་ག་ཚོད་ཡིན་ན་ཁོ་སྒོར་མོ་500་500ཡིན་ས། ཨ་ནི་ང་ཚོས་ཨང་མ་འདི་གདན་གཅིག་ལ་སྒོར་མོ་500ལ་ཁང་པ་གོང་རིང་པ་འགྲོ་སླེབས་རེད་དོ་ཡ། ཨ་ནི་ང་ཚོས་ཉི་མ་གཅིག་གཉིས་བསྡད་ན་ག་མི་འདུག་གོ། ཉི་མ་མང་པོ་བསྡད་རུང་ཉི་མ་10་15བསྡད་ཚོ་མང་པོ་དཔེ་ཆགས་འགྲོ་ར་ཡ། ཉི་མ་ཉི་མ་བསྡོམས་ན། ཨ་ནི་ཁྱོད་དཔེ་གོང་ཆུང་པོ་རེད་ཤག་ལབ་ན་ང་ཚོ་ཨ་ནི་གོང་ཆེ་རེད་ང་ཚོ་འགྲོ་གི་ལ་རང་ཁོ་ཨ་ནི་གོང་ཁྱོད་ཚོ་ག་ཚོད་ཆེན་གོང་སྐད་བཤད་དགོས་ས་ཁོ་ཡི། ཨ་ནི་ཡ་ཆེ་མ་ཆེ་ཁོ་ཀིང་སའིཛ་ཡིན་2600ཡིན་ཆེན་པོ་ཡིན་ལབ་དེ་ལ། ད་ཡང་ད་ངས་སྐད་བཤད་ཙམ་འདི་ཚང་མ་ཟུར་ལ་བཞག་ག་ཞིག་བྱེད་ལ་ཁྱོད་ཚོ་ག་བ་ག་བ་སླེབས་རྒྱུ་བྱས་ང་ཚོ་ས་ཆ་བྱས་འདི། འོ་འདི་ལ་ཁོ་གིས་2600ནས་2200ལ་བཏང་ཀིང་སའིཛ་ཡིན་ལབ་ཡ་བརྗོད་ར་ཉེ་རི་རུམ་ཆེ་ཤོས་དེ་ལ། 2200ལ་བཏང་སོང་། ཌ་བལ་བེཌ་ནོར་མལ་1600ཡིན་ལབ་དེ་ལ་ཁོ་1300ལ་བཏང་སོང་། ཨ་ནི་མེ་ཊྲེ་སི་ཐལ་བ་ལེན་ན་སྒོར་མོ་500ཡིན་ལབ་དེ་ལ་ཁོས་སྒོར་མོ་300། ཨ་འདྲས་མ་བཅག་ཡ་འདུག་ཨ་ནི་ཁྱེད་ཚོ་འོ་འདི་གཟབ་གཟབ་བྱེད་རོགས་བྱེད་ལ་ཁང་པ་ལ་དུ་བསམ་དང་པོ་ཁོ་རང་ཁོང་ཚོ་ག་དུས་ནས་གོང་ཌ་བལ་ལེགས་འདུག་ད་བེཌ་ཁོ་ར། སྒོར་མོ་50་100ཐལ་བ་ལེན་མི་ད་བེཌ་ཁོ་ར་ཌ་བལ་ཐལ་བ་ལེན་ཟིག་ཡོད་འདུག་ང་ཚོ་ད་ཊུ་རི་སི་རེད་ཧ་གོ་ར། རག་ན་ཁེ་བཟང་ར་ཁོང་ཚོ་མ་རག་ན་མ་རག་ལྕགས་ལས་ཡིན་པ་ར་མ་ལྕགས་འདུག་ཁོང་འདི་བབ་ཡོད་རེད་བསམ་འདུག་གཉེན་ཁོང་ཐལ་བ་ལེགས་འདུག་འོན་ཕྱིར་ང་ཚོ་དང་པོ་ཁོ་རང་མགྲོན་ཁང་གཅིག་ལ་མ་ལྟ་བྱས་འོ་འདི་སྐད་ཆ་དྲིས་འདི་ནི་ཡང་འདི་རྩ་ཁོ་ར་གཅིག་མགྲོན་ཁང་འོ་འདི་ལ་སྐད་ཆ་འདི་ཕ་རྒྱབ་ཏུ་མགྲོན་ཁང་ཞིག་འོ་འདི་སྐད་ཆ་དྲིས་འདི་ནི་ཡང་སྒང་ལ་མ་ཧ་ཡ་ན་ར་འགྲིག་འདུག་བོད་པ་ཞིག་འོ་འདི་ལ་སྐད་ཆ་དྲིས་ཁ་དྲིས་འོ་འདི་ཌ་བལ་བེཌ་ལ་སྒོར་མོ་3500ལ་ཡོད་འདུག་ར། ཨ་ནི་ཁང་པ་ད་ཆུང་ཆུང་འགྲོ་རེད། ཌ་བལ་བེཌ་ཆུང་ཆུང་མ་ཞིག་མི་འདུག་སྒོར་མོ་3500ལ་འདུག་ད་ང་ཚོ་ཉི་མ་མང་པོ་10་15ལ་འདུག་གོང་ཆེན་པོ་ཡོད་ཆགས་ཀྱི་འདུག་ཨ་ནི་བསྡད་མེད། འོ་འདི་ལ་བསྡད་མེད། ཨ་ནི་ང་ཚོ་ཀྲི་རོང་དེ་ཕ་གི་གཡས་གཡོན་མགྲོན་ཁང་ཚང་མ་བལྟས་ཡིན། ལ་ས་ད་GM ལ་དེ་ནི་ང་ཚོ་གོང་ཡག་ཤོས་ཆགས་སོང་ཁོ་འདུག་ཁོ་2600ནི་2200ལ་བཏང་རེད། ཀིང་སའིཛ་ཁང་པ་དེ་ད་ཉེ་དུས་ཁང་པ་རུམ་ཆེན་པོ་བྱས་ནང་ལོགས་ཞང་སྟོང་པ་བི་ཡོད། ཨ་ནི་ཌ་བལ་བེཌ་ནོར་མལ་བརྗོད་རང་ནི་ཁོ་1300ལ་བཏང་རེད། མེ་ཊྲེ་སི་ཐལ་བ་དེ་སྒོར་མོ་300་300བཏང་སོང་ལ་ནི་མགྲོན་ཁང་རྩིས་ཞིབ་དང་བ་དེ་ནི་བྱེད་ར། ད་མགྲོན་ཁང་ལ་ཚ་ཅིག་ལ་གལ་ཆེ་ཤོས་ག་རེ་ཞིག་ལབ་ན་ང་ཚོ་དང་པོ་ཉལ་མི་འདུག་ད་གྲོད་ཁོག་ལྟོགས་ཁ་ལག་ཟ་འགྲོ་ར་ཟ་ཁང་ཚིག་ར། འདི་ཡང་ཟ་ཁང་མང་ཐག་ཆོད་འདུག་ལན་ལན་གྱི་འདུག་ཟ་ཁང་དཔེ་མང་པོ་འདུག་ད་ང་ཚོ་རུ་ཆ་བཞག་ན་ང་རང་ཆ་བཞག་ན་ང་ཚོ་ནང་མི་རུ་ཆ་བཞག་ན་ཟ་ཁང་འདི་ན་ད་ཟ་ཁང་མང་པོ་འདུག་ཟ་ཁང་ཚང་མ་ཁ་ལག་ཡག་པོ་ཡིན་ན་ཟ་ཁང་འདི་ལ་ཁམས་རེ་སི་ཊོ་རན་ལབ་ཞིག་འདུག་འོ་འདི་དཔེ་ཞིམ་པོ་བྱུང་སོང་ར། འོ་འདི་ཟ་ཁང་འདི་སར་བིས་དཔེ་མགྱོགས་པོ་བྱས། ཨ་ནི་ཁ་ལག་དཔེ་ཚ་བོ་ཚོ་མགྱོགས་པོ་དཔེ་སྒྲིག་སར་བིས་དོ། ཨ་ནི་གཞན་པ་དེ་ཡག་པོ་འདུག་ཡང་ཁ་ཤས་ཡང་སར་བིས་སྤྲད་དཔེ་འགོར་གི་འདུག་ཨ་ནི་ཕྱི་ནང་ཕྱི་བོ་ཆགས་ཀྱི་འདུག་ཨ་ནི་འདི་མ་ཟད་ང་འདི་བསམ་པོ་ཕ་གི་འདི་བསམ་པོ། ཨ་ནི་སབ་སི་ཀ་རའི་བར་མང་པོ་ཅིག་སྙིང་རྗེ་ཟ་ཁང་ང་ལ་མཆན་བྲིས་ལ་ཞུ་ར་མོ་མ་ཟ་ཁང་ཡག་པོ་ནི་མོ་མ་ཟ་ཁང་ལ་སྤྲོད་ཡིན་ཞིམ་པོ་དཔེ་འདུག་མོ་མ་ཟ་ཁང་དཔེ་ཡག་པོ་འདུག་ཨ་ནི་རྒྱ་ཆེན་པོ་བྱས་ཟ་ཁང་སྟོང་པ་གུ་ཡངས་པོ་གཙང་མ་ཡག་པོ་འདུག་མོ་མ་ཟ་ཁང་དཔེ་དོ་ཁྱེད་རང་ཟ་ཡང་འཕྲོ་ན། ཨ་ནི་ཁ་ཤས་ཀྱི་ཡང་ཁ་ས་མོང་བློ་བཟང་མོང་བློ་བཟང་ཅིག་ལ་འདྲི་ཤིག་འོང་འདི་ལ་ཡག་པོ་རེད་ལ་མང་པོ་བྲིས། འོང་འདི་ང་ཚོ་འགྲོའི་ཉི་མ་དང་པོ་འགྲོ་དུས་སྒོ་རྒྱག་བཞིན་འདི་རྗེས་ལ་འགྲོའི་རང་མ་སོང་། ད་དེ་ལ་དམིགས་བསལ་དང་མང་ཆེ་མོག་མོག་ཞིམ་པོ་དཔེ་ལ་ནི་ད་མཆན་ཀོ་མེན་མང་པོ་བྲིས་ཤག་འོང་འདི་གི་ཨ་ནི་འོང་འདི་དམིགས་བསལ་འགྲོའི་རང་མ་སོང་ལ་ནི་ཞུ་ཡས་ཡིན། ཟ་ཁང་རྩིས་ཞིབ་དང་འོང་འདི་འདྲ་རེད་ཤག་ད་དེ་ནས་ནེག་སི་ག་འགྲོ་ལ་ནི་ང་ཚོ་རྩ་དུ་སྐོར་མཆོད་རྟེན་དཔེ་རྩ་ཆེན་པོ་རེད་བ། མཆོད་རྟེན་རྙིང་པ་དང་མཆོད་རྟེན་རྩ་ཆེ་ཤོས་ད་བྱིན་རླབས་ཆེན་པོ་འོང་འདི་མཇལ་ཁ་འགྲོ་ཡ་ཡིན་པ་རེད་ང་ཚོ། འོང་འདི་འགྲོ་དུས་ང་ཚོ་ཁ་ཅིག་ལ་ད་མང་ཆེ་སླེབས་མཁན་ཚང་མ་ད་ཞལ་འདེབས་རྒྱག་ཡ་ཡིན་པ་རེད། བོད་པ་ཚང་མ་སྙིང་རྗེ་ཕ་གི་སློང་མཁན་མང་པོ་རེད། ད་དགོན་པ་ད་མཆོད་རྟེན་ཁོང་ཞལ་འདེབས་རྒྱག་ལ་ང་ཚོ་དངུལ་སིལ་མ་ཅིག་ཡིན་རོ། དངུལ་སིལ་མ་ཅིག་གཟབ་གཟབ་གནང་རོགས་གྱིས་ལ་ཞུ་ཡ་ཡིན། ད་དེ་ད་ཕྱི་ལོགས་དེ་སྐད་ཚ་བོ་ཞུ་དེ་ལེན་རྒྱུ་སྐད་ཡག་པོ་ཁུན་ཁ་ཤས་ད་ངས་ནང་ལོགས་འགྲོ་ནས་བཟོས་ནས་མ་ཕྱི་ལོགས་དེ་སྐད་ཞུ་དེ་ལེན་གི། ཝའོ་ལ་མོ་ཊ་ཡག་མོ་ཊ་ཁྱོད་ཚོ་ཡག་པོ་གོ་ཐོག་མ་རེད་འོ་ལ་སྟིས་ཏེ་ལོ། ཨོ་ལེན་གི་ད་ནང་ལོགས་སླེབས་དེ་ད་ཕྱི་ལོགས་ད་ངས་མོ་ཊ་སྐད་ཚ་བོ་ཞུ་དོ་ཝའོ་ལ་ཁྱོད་ཚོ་སྐད་ཡག་པོ་གོ་ཡོད་ནི་མིན་ན། འོ་འདི་ཡིན་ནི་ནང་ལོགས་བཟོས་ག་སླེབས་དེ་ཡ། འོ་འདི་རེད་ད་ད་ཧོ་ལི་སོང་ཨ་ནི། ད་འོ་འདི་ད་འོ་འདི་ད་མགྲོན་ཁང་ལ་ས་རྗེས་ལ་ང་ཚོ་ཟ་ཁང་ཁ་ལག་ཟ་ས་རྗེས་ལ་ང་ཚོ་ཁྲིད་དེ་ག་རེ་ན་མཆོད་རྟེན་རྙིང་པ་དེ། ད་མེན་མཆོད་རྟེན་རྙིང་པ་མཇལ་ཁ་འགྲོ་དུས་མི་ཚང་མ་གཟབ་གཟབ་གནང་རོགས་གྱིས་ལན། ད་ང་ཚོ་བོད་པ་མང་ཆེ་སྙིང་རྗེ་ཕ་གི་སླེབས་གནས་མཇལ་ཁ་སླེབས་སུས་ཚང་མ་སེམས་པ་ལ་ཀུན་སློང་དེ་འཁྱེར་ཡོད་པ་ར། ད་མི་ཞལ་འདེབས་རྒྱག་འགྲོ་ད་ཕྱི་ལོགས་སློང་མཁན་ཡིན་ན་རེད། ནང་ལོགས་དགོན་པ་ལ་ཕེབས་དགོས་ན་གང་ཞལ་འདེབས་རྒྱག་ཡིན་པ་ར་ང་ཚོ། འོ་འདི་ནི་ཆུ་དུ་ང་ཚོ་སིལ་མ་བྱེད་དུས་གཟབ་གཟབ་གནང་རོགས་གྱིས་ལན། ཕ་གི་ལ་སིལ་མ་བྱེད་མཁན་འདུག་ད་ང་ཚོ་རྒྱ་གར་ཕེབས་མ་སོང་དཀྲུག་ར་བྱེད་མཁན་ལས་རོགས་དངུལ་དཀྲུག་ར་བྱེད་མཁན་སིལ་མ་བྱེད་མཁན་དེ་འདྲ་མང་པོ་འདུག་རོགས། ཁྱོད་རང་ཚོ་ལམ་ཁ་རང་མི་གཅིག་གིས་ལིག་དང་འོ་འདི་ལམ་སང་མ་བརྗེད་ལ་ནི་ཞུ་ཡིན་རོགས། གང་ཟེར་ན། ད་དངུལ་བརྗེ་ཡས་དེ་འདྲ་ཆ་བཞག་ན། སྒོར་མོ་10་ལོར་དང་སྒོར་མོ་20་ལོར་དང་ཁོང་ཚོ་གོང་ཆེ་ཡ་ལེན་གྱི་འདུག་50་ལོར་དང་100་ལོར་དང་གོང་ཁེ་ཡ་རེད་ཤག་ར། འོ་འདི་ནི་གཟབ་གཟབ་བྱེད་ལེན་ཁྱོད་ཚོ། དང་པོ་ཁོ་རང་མི་གཅིག་ལ་མ་ལ་ཁོང་ཚོ་མི་གཅིག་ཁོ་རང་སླེབས་ལམ་སང་མ་བརྗེད་ལེན་གང་ཁོང་ཚོ་སྒོར་མོ་གོང་ཐེབས་ཐེབས་ལེན་དང་ཁ་ཤས་སྒོར་མོ་500་ཧ་ལེན་དང་བརྗེ་ལོ་ཡ་ལ། འདི་ཆག་པ་གཅིག་ལ་སྒོར་མོ་500་ལེན་དང་500་མེད་པ་བྱེད་ཨ། མེད་མེད་སྒང་ལ་ཁྱེའུ་བཏང་དེ་ལ་དང་། ཡ་ཕྱི་མ་ཞིག་སྒོར་མོ་10་ལོར་དང་20་ལོར་འདི་ད་གོང་ཆེ་ཤོས་ཡིན་བསམ་མོ་ཁོང་ཚོ་གི་ཡོད་རང་། ཁ་ཤས་250་ལ་རག་སོང་ང་ཚོ་ནང་མི་ནང་ད། མེ་ཇོ་རི་ཊི་འགྲོ་རྒྱུ་ར་300་300་ལ་རག་ཡོད་ད། བརྗེ་པོ་རྒྱག་ན་རེད་ད་འོ་འདི་ཆག་པ་གཅིག་དེ། འོ་ནི་སྒོར་མོ་300་ལ་བརྗེ་པོ་རྒྱག་རེད་ད་ཡང་ཁ་ཤས་ཡིན་ན་ཧ་མ་གོ་ང་ཚོ་དང་པོ་གསར་པ་དང་པོ་སླེབས་ཚར་ཉི་མ་དང་ཧ་གོ་མེད་རོ། མགྲོན་ཁང་ནང་མར་ཐོན་ཨ་འདུག་གོ་ལམ་སང་མི་གཅིག་སླེབས་སོང་མགྲོན་ཁང་རྩར་བརྗེ་པོ་རྒྱག་ཡིན་ད་ང་ཚོ་ཧ་གོ་མེད་ཁོ་པེ་ཤ་དངུལ་གསར་པ་སོགས་ཡག་ཏོག་ཐོང་ལམ་སང་བརྗེ་སྒོར་མོ་500་500་སྤྲད་རོགས་ང་ཚོ་ད་10་ལོར་ལ་20་ལོར་ལ། 500་ལ་འདི་ཡོད་གོང་ཆེན་པོ་ཤོར་ཤག་ཕ་གིར་ལྟ་སམ་བོ་ད་ཁ་ཤས་སྒོར་མོ་250་ཁ་ཤས་300་ནས་བཏང་གི་འདུག་གོང་ཆེན་པོ་ཤོར་སོང་འོང་དེ་ཡིན་ནི་ཡོང་དེ་གཟབ་གཟབ་བྱེད་རོགས་བྱེད་ལ་དངུལ་བརྗེ་དེ་ལ་ད་སིལ་མ་བརྗེ་དེ་ལ་ཉིན་མི་བརྗེ་ལམ་སང་མ་བརྗེ་ཡ་བྱས་གོང་ལ་དེ་སམ་བོ་ག་བ་ག་ས་ལ་སྐད་ཆ་དྲིས་རོགས་འོང་ཞིག་50་ལོར་དང་100་ལོར་འགྲོ་བརྗེ་ན་གོང་ཁྱེར་ཞིག་བས་ཁོང་ཚོ་སྒོར་མོ་100་ཧན་དེ་ནི་རི་སར་100་100་ནང་ད་འོང་དེ་རེད་ཤག་ཡིན་ན་10་ལོར་དང་20་ལོར་དང་གོང་ཆེ་ཡ་ལེན་གྱི་འདུག་ཡིན་ན། ད་བེད་ཀོར་སི་ལས་རྒྱུ་དང་རྒྱུག་ཤོག་སྐོར་པེག་གི་རྒྱུ་ཡིན་ན་ཁ་མི་འདུག་བེང་ཁོ་རང་འགྲོ་འོང་དེ་ད་ཁྱོད་ཚོ་ད་ཅེག་ཆུག་མི་འདུག་གཞན་པ་ཁ་ཤས་ཡང་དངུལ་ཁ་གསར་པ་གསར་རྐྱང་བྱེད་ར་10་ལོར་20་ལོར་ཁ་གསར་པ་འགྱིག་ད་དམ་ཡོང་དུས་ད་ཡང་བན་ཌལ་ད་ཁོང་ཚོ་ཡིན་ང་ཚོ་བོད་པ་ཡིན་ཡང་བྲེལ་བ་ཚ་བོ་མཆོད་རྟེན་ནང་འཇུ་ཡས་ད་མཇལ་ཁ་འགྲོ་ཡས་བྲེལ་བ་ཕྱིན་འོ་ད་འདི་འགྲིག་ཤག་བསམ་རྗེས་དངུལ་སྤྲད་ཤག་འོང་དེ་མ་ཕྱིན་ལེན་གང་ཡིན་ཁོང་འདི་ནང་ལོགས་སྒོར་མོ་200་300་ནས་མ་སྟོན་གི་འདུག་ད་འོང་དེ་གཟབ་གཟབ་བྱེད་རོགས་བྱེད་ལེན་རྩིས་རྒྱག་ར་ང་ཚོ་འོང་དེ་ར་སོ། ང་ཚོ་ཕ་གིར་ཁོ་དངུལ་གསར་པ་གསར་རྐྱང་ཞིག་20་ལོར་ཆག་པ་འོར་འདུག་ར་གསར་པ་གསར་རྐྱང་ཨ་ད་དེ་ཡག་པོ་རག་སམ་གོང་ཁེ་པོ་དཔེ་རག་སམ་ཁོ་སྒོར་མོ་200་ར་ག་ཚོད་ཅིག་ལ་ཟེར་ཡ་དེ་བསམ་པོ་འོང་བསམ་པོ་གཞན་པ་དང་500་རེད་ད་ཁོ་དཔེ་ཁེ་པོ་རེད་བསམ་སོ། རྗེས་ལ་རླུང་རྟ་རྒྱུན་དེ་ག་རང་ངོ་རྩིས་ཡིན་པ་རྩིས་སོང་སྒོར་མོ་300་ར་200་ར་ཅིག་ཁོ་ཉུང་བ་ཐུག་དེ་ནང་སྟོན་གི་འདུག་ཁོ་ཚོ་མ་སྟོན་སྤྱང་པོ་དྲན། འོང་དེ་གཟབ་གཟབ་བྱེད་རོགས་བྱེད་ལས་ཡིན་རོ་ཨ་དངུལ་བརྗེ་དེ། ཨ་ནི་མཆོད་རྟེན་ནང་མཇལ་ཁ་འགྲོ་ད་དེ་ཧ་གོ་གོ་ར་མང་ཞིག་ལག་ཐོག་ཁ་པར་དེ་བཏང་གི་འོར་མི་འདུག་ད་ཀེམ་ར་འགྲོ་ད་ཌི་ཇི་ཊལ་ཀེམ་ར་འགྲོ་ད་ད་ད་ཌི་ཇི་ཨོ་སི་མོ་འགྲོ་ཁྱེར་ན་དངུལ་སྤྲད་ནས་ཡང་བཏང་ཡ་འདུག་གཞན་པ་ལག་ཐོག་ཁ་པར་ཁྱོན་བཏང་གི་མི་འདུག་ལབ་ནས་ཞུ་ཡ་ཡིན། བྱས་ཙང་ང་ད་ལན་གནས་མཇལ་ཁ་འགྲོ་དུས་ཕ་གི་ལ་ང་ནམ་རྒྱུན་ལག་ཐོག་ཁ་པར་ནས་རྒྱག་བསྡད་འོར་ར། བརྙན་ཐུང་ཚང་མ་འོང་དེ་ཕ་གི་ལ་ནི་མཆོད་རྟེན་ནང་ལ་ཆུ་རྒྱག་ར་མ་ས། ཚར་གཅིག་ང་རྒྱག་ར་དུས་སྙིང་རྗེ་ཕ་གི་ལ་དྭགས་བཟའ་ཚང་གཉིས་བཀའ་དྲིན་ལ་ཁོ་རང་གཉིས་སྙིང་རྗེ་ནི་དེ་ད་འདི་གནས་ཚུལ་དེ་ལི་གི་དེར་དོ། ད་མཆོད་རྟེན་ནང་ལ་ད་འོང་དེ་ལ་ཞལ་འདེབས། ད་དངུལ་བརྗེ་དེ་བརྗེ་ཚར་རྗེས་ལ་ཨ་ནི་ཁྱེད་རང་ཚོ་གལ་སྲིད་གློག་བརྙན་ལ་དངུལ་སྤྲོད་དགོས་ན་རེད་ད་ཞལ་འདེབས་སྤྲོད་དགོས་ན་ཁྱེད་རང་ཚོ་ཨ་ནི་དུས་ལམ་སང་བར་མ་སྤྲད་ཡ་བྱེད། གཅིག་སྤྲད་སོང་ན་གློག་བརྙན་ལམ་སང་ཕར་ཚུར་བརྙན་ནང་ཀྲུང་འདི་དང་ཁོང་ཚོ་དང་པོ་རྐང་གཅིག་བཏང་ར་གློག་བརྙན་གཅིག་བཏང་ཁྲིད་ཀྱི་དུས་མིན་ལྟ་ར་མི་དེ་ལ་གློག་བརྙན་གཅིག་ལ་སྤྲད་སོང་ན་ལམ་སང་གློག་བརྙན་ཆག་པ་བར་འགྱུར་ཐག་ཡ་འདི་འགྲོ་བར་ཐག་འཁོར་ཐག་ཡ། འོང་དེ་གཟབ་གཟབ་བྱེད་རོགས་བྱེད་ལན་ཁོང་ཚོ་སྤྱང་པོ་འདུག་ད་རྐང་ཚོ་ནང་མི་གཅིག་ཡིན་ན་ཁོང་ཚོ་གཅིག་ཡིན་ཚར་ཕལ་ཆེར་འདུག་དང་པོ་རྐང་གཅིག་རང་ཞོག་ལིག་དེ་རྐུབ་དེ་ཤར་ན་སྤྲད་ད་སྤྲད་ད་སྤྲད་འདི་ལ་སྙིང་རྗེ་སྤྲད་ག་བྱེད་རོགས་འདི་ནས་འགྲོ་བར་ཐག་འཁོར་གི་འདུག་འོང་དེ་གཟབ་གཟབ་བྱེད་རོགས་བྱེད་ལན་ལྷན་གྱི་ཚོ་ད་གློག་བརྙན་སྤྲད་ན་ཁྱོད་ཚོ་ཕར་ལྟ་རོགས་ཡག་པོ་བྱིན་དེ་ནས་མེད་ན་མ་ལན་ཁྲིན་བསྡད་བཅུག་མ་གཅིག་གཅིག་སྤྲད་ན་འོང་བཞིན་སྤྲད་ན་ཡག་པོ་འདུག་ལན་གཞན་པ་དེ་ཚོ་ཉིས་ཚང་ཉིས་ཚང་ལིང་དང་གཅིག་ལེན་ས་ལམ་སང་མ་སྐོར་རྒྱན་རྒྱབ་ལོག་ལས་ཡང་ང་སྤྲད་སྤྲད་ཐག་འཁོར་ནས་འོང་ནས་བྱེད་ཀྱི་འདུག་ལན་ཡིན། ཨ་ནི་འདི་ནང་ལོགས་ད་མཆོད་རྟེན་ནང་ལོགས་འཛུལ་ཟེར་ནས་མཇལ་ཁ་འགྲོ་ན་ལྷན་རྒྱས་ཚོ་ད་འདི་བརྙན་ངའི་བརྙན་ཐུང་བརྙན་འདི་ལས་ཞུ་ཡར་ཁྱོད་རང་ཚོ་ར་ད་མང་ཆེ་མཁྱེན་མཁྱེན་པ་ར་ཨ་ནི་ཁོ་ནས་སོ་སོ་ད་རླུང་རྟ་དར་ལྕོག་ལྟ་ཡ་དོ་ད་མཆོད་རྟེན་ནང་ལོགས་མ་བཏང་ན་ཡག་ཤོས་རེད་བསམ་བསམ་གྱི་འདུག་ང་ར་བསམ་ཚུལ་རེད། ད་ད་ནི་ད་ཁ་ཚིག་ཟ་ད་ལ་དྭགས་ཀྱི་བཟའ་ཚང་གཉིས་ཀྱི་དེ་ང་མཐོང་དུས་བསམ་པ་ད་འོ་ནས་ཁོ་ར་དཔེ་སེམས་པ་སྐྱོ་ཡ་རེད་ཤག་ད་སོ་སོ་ད་ཕ་གི་ལ་ཡོང་ནས་ཁོ་ར་ད་རླུང་རྟ་ཅིག་དར་ན་བསམ། ད་དད་པ་ཡོད་ཡོད་ཀར་ད་མཆོད་རྟེན་རྙིང་པ་རྩ་ཆེན་པོ་བྱིན་རླབས་ཆེན་པོ་ས་ཆ་བྱིན་རླབས་ཆེན་པོ་དེ་ལྟ་གོ་རེད་དེ། ཡིན་ན་ཕ་གི་ད་ཡུལ་མི་གི་ད་ར་ནི་ད་བེད་སྤྱོད་ལོག་པ་བཏང་ཟེར་དུས་ནི་དཔེ་ཁ་ལོ་བར་ད་སེམས་པ་ཕངས་ཡ་འགྲོ་རེད་ད། རླུང་རྟ་ར་ས་བ་ས་རྐྱང་ཁ་ས་བ་ས་རྐྱང་ནི་གོ་རེད་ད། ད་ངས་དེ་ཟུར་བཞག་གི་ར། སྔོན་མ་ངས་བརྙན་ཐུང་བཟོས་ཚན་འདི་ལ་ཁྱོད་ཚོ་གཟིགས་མེད་ན་མགོ་ནས་ཡང་བསྐྱར་གཟིགས་ད་ར། རླུང་རྟ་ཁ་ས་ས་རྐྱང་ནི་ལྐོག་ནས་ཕབ་ནས་ཁོང་ཚོ་ཕར་བྱུར་ཕུང་བཟོས་ནས་བཞག་ཨ་ནི་ཁྱི་འགྲོ་ད། ཨ་ནི་ད་ལྟ་ཉིན་བྱེད་ཕ་གི་བསྡད་དེ་ངེད་གཉིས་བཟའ་ཚང་གཉིས་ལ་དང་ཕྱིན་ན་ཨ་ནི་གདན་བཟོས་སྐོར་ལ་ས་ང་ཚོ་ཉལ་ས་གདན་དང་རྐུབ་གདན་གདན་འདྲེ་རླུང་རྟ་གི་འདི་ཚོ་ཡག་པོ་མ་རོ། ཨ་ནི་ཕྱིན་ན་ད་རླུང་རྟ་ཕ་རེ་ཕ་རླུང་རྟ་ཆག་རོགས་ད་ཨ་ནི་ཕྱིན་ན་འོ་འདི་གཅིག་གཟབ་གཟབ་བྱེད་རོགས་གནང་ལ་ནི་ཞུ་ཡ་ཡིན། ད་འདི་ནི་མ་མཆོད་རྟེན་ནི་མ་ཐོན་ས་ན་ཨ་ནི་ག་བ་འགྲོ་གི་རེད། ང་ཚོ་མང་ཆེ་ད་གནས་མཇལ་ཁ་སླེབས་དུས་གནས་མཇལ་ཁ་འགྲོ་ཡ་ཡིན་པ་རོ། ཨ་ནི་ང་ཚོ་འགྲོ་གནས་མཇལ་ཁ་འགྲོ་བསམ་ག་འདྲ་ཕྱིན་ན་ན། ད་ལྟ་ཡང་མ་རིག་ཤ་ལ་ཡ་ཞིག་འདུག་རིག་ཤ་དེ་ཆུང་ཆུང་བླངས་ན་ཡག་པོ་འདུག་ཀྲུག་ཀྲུག་ལ་འདུག་ད་ཁོང་ཚོ་ཕ་ཡ་ཀྲུག་ཀྲུག་ཅིག་ལས་འདུག་རིག་ཤ་མིང་ཆུང་ཆུང་ཞིག་འདུག་གློག་གི་རིག་ཤ་འགྲོ་དེ་མི་ཤིས་ཤིས་ཞོན་ཡོད་དཔེ་ཡག་པོ་འདུག་ཀྱང་བ་ཤུགས་ཆུང་པོ་འདུག་ར། འོང་དེ་ལ་ན་དགོངས་པའི་ཁྱེད་ཡ་འདུག་ནི་ཁྱེད་རང་ཚོ་ནི་གནས་ག་བ་ཅིག་ང་ཚོ་འགྲོ་ནི་ད་ཁ་ཅིག་ངས་མཇལ་ཁ་འགྲོ་འདུག་ཁ་ཚ་ཤ་བ་རི་ལ་ཡ་དེ་ཅིག་བྱས། ཨ་ནི་ས་ར་ན་གི་ད་ལྟ་གི་ཊེན་ཅིག་ལས་དོ་ཀི་མེ་ཅིག་འོང་དེ་གནས་བྱེད་ས་དེ་ཚོ་ཚང་མ་ཡ་མ་སྡོམ་ཁོ་ཝེ་ཌིང་ཚང་མ་སྡོམ་སྒོར་མོ་300་ལེན་སོང་། ཨ་ནི་སྟོན་པ་ཨ་འདྲི་གཟིམ་བཞུགས་བཞུགས་བཞུགས་དོ། དེ་ཚོ་ཚང་མ་གནས་བྱེད་ག་ཆ་ལ་འགྲོ་ནི་སྒོར་མོ་300་མ་ཞིག་ལེན་མ་སོང་ལས་འོང་དེ་ཁྱོད་རང་ཚོ་ཨ་ནི་ཡང་འདི་ལ་ཁྱད་ཡ་ན་ཧ་འོང་མ་སྟ་ང་ཚོ་ཡང་ང་ཚོ་རྩིས་ཤིང་སྒོར་མོ་300་ཤོར་སོང་ར། འོང་དེ་ཁྱོད་རང་ཚོ་ལྟ་ད། འོ་འདི་ཚང་མ་ད་ངས་ཁྱེད་རྣམ་པ་ལ་ཕན་ན་བསམ་ལབ་ཀྱི་ཡོད། ད་ང་རང་ཕ་གིར་འགྲོ་ནས་ད་ལོ་ཚར་དང་པོ་རྡོ་རྗེ་གདན་གནས་མཇལ་ས་འགྲོ་ཉམས་མྱོང་ཚགས་ཆོད་ཤོར་ནས་ཁྱེད་རྣམ་པ་ལ་ཅིག་ཏུ་ཤེར་བྱས་ན་ཕན་གྱི་རེད་བསམ་གྱི་འདུག་ར། འོ་འདི་ཨ་ནི་རླུང་དར་དར་ལྕོག་རྩིས་གཞི་དེ་ཁྱེད་རང་ཚོ་ད་མཆོད་རྟེན་རྩ་ལྟ་བ་དང་། ད་བྱ་རྒོད་ཕུང་པོ་རི་འདྲ་བོ་དང་། ཨ་ནི་ཤ་བ་རི་ལ་དེ་ཚོ་ད་ངས་ཟུར་བཞག་གི་རེད། དེ་ཚོ་གང་བཏང་ན་ཡག་པོ་འདུག་རི་མཐོ་བོ་བྱེད་འདུག་ནི་ཕ་ནས་ང་ཚོ་ལིང་མིན་ཟེར་ར། ཨ་ནི་དར་ལྕོག་དེ་ཡག་པོ་འདི་གི་འདུག་ད་ལྟ་མཆོད་རྟེན་འཁྲིས་འདི་ད་ཁོ་རང་ཚོ་གྲོང་གསེབ་ཀྱི་འཁྲིས་དེ་བསམ་པ་ཨ་ནི་འདི་ནང་ལ་མི་སུ་འགྲོ་འགྲོ་རེད་དོ། སུ་འགྲོ་འགྲོ་བསམ་པ་དར་ལྕོག་དེ་འདྲ་བསྐོར་ཨ་ནི་འཁྱེར་འགྲོ་བྱེད་ཀྱི་ཡོད་ས་རེད། བྱས་ཙང་ཨ་ནི་གཟབ་གཟབ་གནང་རོགས་གྱིས་ལབ་ཞུ་ཡན་མཆོད་རྟེན་རྩིས་གཞི་དེ། གནས་མཇལ་ཟེར་འདྲ་རེད། ད་ཨ་འདྲ་འགྲོ་བཞིན་བསམ་གྱི་འདུག་ངས་ད་རིང་ངས་ཁྱེད་རྣམ་པ་ལ་ད་ཕན་ཡོད་ན། རྡོ་རྗེ་གདན་གྱི་ཉམས་མྱོང་དེ་ང་རང་ཤེས་ཡིན་རོགས། ཨ་ནི་འདི་ན་དམིགས་བསལ་ཁྱེད་རྣམ་པ་ད་གལ་སྲིད་ཕྱི་རྒྱལ་ཁག་ནས་ཡོང་མཁན་ལ་རྒྱ་གར་ཁག་ནས་ཡོང་མཁན་ད་མང་ཆེ་ཧ་གོ་གི་རེད་བསམ་གྱི་འདུག་ཡིན་ན་ཧ་གོ་གི་མེད་ན། ཕ་གིར་འགྲོ་བསམ་འོང་ནས་ཁོ་ར་ཐུགས་དྲང་གཟབ་གཟབ་གནང་རོགས་བྱས་ནས་མ་ཆར་ལེགས་ར་འོང་ཚེ་ན་མ་ཆར་འོ་སྨྱོན་པ་རུ་རེ་ལེན་གྱི་སྨྱོན་པ་རུ་ངས་བརྙན་ཐུང་གཟིགས་ན་ཧ་གོ་གི་རེད་དོ། ཨ་ནི་འགྲོ་གི་རེད་དོ་དེ། ཨེ་འགྲོ་གི་རེད་ཡོད་ཤེས་ན་ཚོ་འོང་ཚང་མ་གཟབ་གཟབ་གནང་རོགས་བྱས་ལན་གཟུགས་པོ་ལ་བྱུག་པ་བྱུག་གི་ཡིན་ན་རེད། ད་མ་ཆར་ག་བྱུག་གི་དུག་སྦྲང་གི་བྱུག་གི་གཟུགས་པོ་ལ་འཁྱེར་དགོས་ན་ག་རེ་ཡིན་ན་འོང་གཟབ་གཟབ་གནང་རོགས་བྱས་ནས་དུག་སྦྲང་དཔེ་མི་སྲིད་མང་པོ་འདུག་ས་ཆ་འདི། འོ་ནི་ཕ་གི་མི་ཡུལ་མི་འོ་ནི་ལས་འོ་འདི་ལས་ཡི་ད་ཁ་ལོ་རེད། གློག་བརྙན་རྩིས་གཞི་དང་བྱས་ནི་མི་ག་རེ་ཅིག་ལྟ་དུས་ཁ་ལོ་རེད། ངོ་ད་ཕྱི་ལོགས་ལི་ཡོད་ཧ་གོ་ཙང་ཁོང་ཚོ་དེ་ལྟོགས་ལག་མང་པོ་འདུག་འདི་ཚོ་གཟབ་པོ་གནང་རོགས་བྱེད་ལ་ཡིན། དངུལ་འདུག་འཁྱེར་དགོས་ན་ག་རེ་སོ་སོ་གུ་རུབ་གུ་རུབ་འགྲོ་ཐུབ་ན་ཡག་པོ་རོ། དེ་མིན་གཅིག་པུ་རང་རང་འགྲོ་ན་གཟབ་གཟབ་བྱེད་རོགས་བྱེད་ཡིན་ལ་ཕ་གི་དེ་ཞེ་ན་ཚ་བོ་འདུག་ད་ལ་ནི་ཞུ་ཡ་ཡིན་གནས་མཇལ་ས་འདུག་ད། ཨོ་ཨ་ནི་ད་འདི་ལ་ཡ་ཕྲན་བུ་ཅིག་བྱ་ན་ང་གནས་མཇལ་ས་ཤ་བ་རི་ལ་དེ་མཇལ་ཁ་འགྲོ་ར། ཤ་བ་རི་ལ་ཁྱོད་ཚོ་ཧ་གོ་ཡོད་ར། ཤ་བ་རི་ལ་གནས་མཇལ་ཁ་འགྲོ་ཡིན་ན་གལ་སྲིད་ཁྱེད་རྣམ་པ། བྱུང་ན་གློག་བརྙན་དུ་སྤྲད་ན་དང་ང་ཚོ་གློག་བརྙན་དུ་དངུལ་སྤྲད་ཡིན། ཨ་ནི་བིས་ཀུད་བི་སྤྲད་ཡིན་པ། བིས་ཀུད་དང་པོ་ང་ཚོ་ཡ་གང་ལ་པིའུ་འགྲོ་ཡོད་ན་བསམ་ཉོས་ཡོད་ཡ་ད་དོ། ཡིན་ནའི་པིའུ་འགྲོ་ཅེས་མི་འདུག་ཡ་ནི་གློག་བརྙན་ལ་སྤྲད་བཞིན་པ། གློག་བརྙན་དཔེ་མང་པོ་བསྡད་ཤག་ལ་དོ་གང་ལ་པིའུ་ད་ཅེས་མི་འདུག་བིས་ཀུད་རྩིས་གཞི་དེ་མ་ཉོ་ན་ཡག་ཤོས་རེད་ཤག་ལན་ལྷན་གྱི་ཁྱེད་རང་ཚོ་ད་འདི་ཚབ་འདི་གློག་བརྙན་ལ་པེ་ཤ་དེ་སྤྲད་ཤག་ན་ཡག་ཤོས་ཤིག་དངུལ་འདི་ར། ང་ཚོ་དངུལ་སྤྲད་འདི་ག་ལ་བིས་ཀུད་སྤྲད་དུ་གློག་བརྙན་དུ་ལས་གློག་བརྙན་ཁོ་རང་ཚོ་གི་ལས་ད། ཁྱོད་ཚོ་ཁ་ཅིག་ཚོ་བིས་ཀུད་སྤྲད་ཆོ་མེད་བིས་ཀུད་སྒོར་མོ་2ལ་ཁོང་ཚོས་སྒོར་མོ་5་5་བཙོང་ནས་ཐལ་བ་ཟ་ནས་ང་ཚོ་ལ་བིས་ཀུད་ཡག་རག་གི་མ་རེད་ཟེར། འདི་ཚབ་འདི་སྒོར་མོ་2་2་5་ག་ཚོད་རེད་ང་ཚོ་ལ་སྤྲད་ཤག་ན་ང་ཚོ་གི་ཟ་ཡ་བཏུང་ཡ་ག་རེ་ཉོ་འགྲོ་གི་རོགས་ཟེར། ཨ་ནི་འདི་ག་ལ་བིས་ཀུད་བཙོང་མཁན་ཚོ་ཧམ་པ་དཔེ་ཚ་བོ་འདུག་གཅིག་དེ་ཉོས་ལ་གི་ལ་གི་ཡང་ཡང་བསྐྱར་ཌ་བལ་ཌ་བལ་ཉོས་ལ་ཡ་ཇོ། ཨ་ནི་དེ་མ་ཉོས་རོགས་ཨ་ནི་ཕར་འཁྲུག་པ་རྒྱབ། ཨོ་ཧམ་པ་བཞིན་རླུང་བཏོན་འཁྲུག་པ་རྒྱག་ག་ངོ་ཐུག་པས། འདི་བྱས་ཙང་བིས་ཀུད་རྩིས་གཞི་དེ་མ་ཉོ་ན་ཡག་ཤོས་རེད་ཤག་ལན་ཤ་བ་རི་འདི་ནས་འགྲོ་རོགས། ད་ལྟ་ཤ་བ་རི་གནས་བྱེད་ས་དེར། འོང་དེ་གློག་བརྙན་རྩིས་གཞི་དངུལ་སྤྲད་བ་འཇམ་ཐིང་འོང་བྱས་ན་ཡག་ཤོས་འདུག་ལ་ཞུ་ཡས་ཡིན། ཡ་ད་ད་རིང་བརྙན་ཐུང་དེ་འགྲོ་ཇི་ཡིན། ད་རང་གི་རྡོ་རྗེ་གདན་ལ་ང་རང་ཐུང་བ་ཅིག་འགྲོ་དུས་ཀྱི་ཉམས་མྱོང་དེ་ཁྱེད་རྣམ་པ་ལ་ད་ཕན་ཡོང་གི་རེད་བསམ་གྱི་འདུག་ཨ་ནི་ཚང་མ་གནས་མཇལ་ཁ་འགྲོ་ཡས་ན་གཟབ་གཟབ་གནང་རོགས་གྱིས་ལ་ཞུ་ཡས་ཡིན། ཡིན་རྗེས་མ་བརྙན་ཐུང་ལ་མཇལ་ཆོག་ཨ་ནི་ཁྱེད་རྣམ་པ་ཡིས་དེ་ག་ནང་བཞིན་རྒྱབ་སྐྱོར་གནང་རོགས་གྱིས། ཟླ་བ་འབུམ་མི་བརྩེ་བ་ལ་རོ། ད་ལྟ་བར་དུ་དཔེ་མི་སྲིད་ཡག་པོ་གནང་སོང་། རྒྱབ་སྐྱོར་དེ་ག་ནང་བཞིན་གནང་རོགས་གྱིས་ལ་ཞུ་ཡས་ཡིན། ད་ལྟའི་ལས་ཀ་འགྲོ་དུས་ཙམ་པ་བརྙན་ཐུང་དེང་སང་བཟོ་ཡས་ཁག་པོ་ཆགས་ཀྱི་འདུག་དེ་ཡིན་ན་ང་རང་མུ་མཐུད་བཟོ་ཡས་ཡིན། གང་ཡིན་ཟེར་ན་ཁྱེད་རྣམ་པ་རྒྱབ་སྐྱོར་དེ་ང་རང་སེམས་ཤུགས་ཞུ་ཕར་སོང་ལ་ནི་ཞུ་ཡས་འདུག་ལྷན་རྒྱས་ཚོ། འོ་ལགས་སོ། རྡོག་རྩ་གཅིག་སྒྲིལ་དང་གོང་ས་མཆོག་སྐུ་ཞབས་དྲུང་འཕྲོད་པ་དང་བོད་རང་ཚོ་ཉུང་ཉུང་བ་ཐོས་པ་ཐོ། ཐོས་རྒྱ་ལུགས་ལ་ནི་ཞུ་ཡས་འདུག་ལྷན་རྒྱས་ཚོ། འོ་ལགས་སོ། ཟླ་བ་འབུམ་མི་བརྩེ་བ་རྒྱབ་སྐྱོར་གནང་རོགས་གྱིས་ལ་ནི་ཞུ་ཡས་འདུག་ལགས་སོ།